ཚང་གི་ཡ་གླིང་གི་ཨོ་རྩལ་འགྲན་ཚོགས་ར་འདི་ལ་ཁ་ནས་གསེར་གི་རྟགས་མ་ལོངས་སོང་ནོ་སྙིང་ཐག་པ་ནས་རྟེན་འབྲེལ་ཞུ། བཀའ་དྲིན་ཆེ། དེ་འདང་ན་ད་ད་སང་ཁྱོད་རང་ཉིད་ལ་མཚོན་གྱིན་ན། ད་གསེར་གི་རྟགས་མ་དངུལ་གི་རྟགས་མ་ཟངས་གི་རྟགས་མ་རྟགས་མ་མང་ང་བླངས་ཡོང་ནི་རེད། དེ་འདང་ན་ད་སང་གསེར་གི་རྟགས་མ་བླངས་ངས་ཕ་ཡུལ་ལ་ཐོན་བཏང་ན་ཐོག་མར་ཕ་ཡུལ་གི་མི་མང་ལ་བརྗོད་འདོད་པ་དང་རང་གི་སེམས་ཚོར་དེ་ཆི་མོ་ཟིག་རེད། ཐོག་མར། ད་ཡུལ་གི་མྱི་ཡིན་ན་ཆོག་གི་ཡིན་ན་སྡེ་བ་གི་མྱི་ཡིན་ན་ཆོག་གི། ཚང་མ་བཀའ་དྲིན་ཆེ། འདི་གི་ང་ཞིག་དགའ་བསུ་ཡིན་ནོ་ལྟ་བསུ་ཡིན་ནོ་ང་རང་གི་སེམས་ནས་ཞིག་རེད་རེད། དྲི་བ་རྗེས་མོ་ད་སྐབས་དྲ་ལམ་ན་ཧ་ཅང་རྒྱུགས་ཆེ་ནོ་གི་སྐད་ཆ་ཟིག་ལོ་11་གི་ཡར་སྔོན་ན་ཁྱོད་གསེར་གི་རྟགས་མ་ཐོབ་རྒྱུ་འདི་གོ་སྐབས་རག་ཟིག་རེད། ཡིན་ཡང་ད་དོན་དག་ག་གེ་མོ་གི་དབང་གི་འདི་གོ་སྐབས་འདི་ཐོབ་མ་ཐུབ་ཟིག་ད་ལོ་11་གི་རིང་གང་ཁྱོད་རང་ཉིད་གི་ལུས་རྩལ་གི་ངོས་ཐད་འདི་ད་འབད་འབུངས་ར་ཧུར་ཐག་ཆི་མོ་ཟིག་ཡིན་མྱོང་། ད་ལྟ་བཤད་ཀྱི་མང་ན་ར་ངས་ཤེས་ཟིན། ལོ་11་གི་རིང་ད་སྔར་གི་ལོ་11་གི་རིང་ཆི་མོ་བཏགས་ནས་ན་དུ། སྐད་ཆ་མང་མང་ཟིག་ནི་རེད། དེ་བཤད་ལས་སྐད་ཆ་གཅིག་གཉིས་ཟིག་བཤད་ཚར་ནི་ཟིག་མ་རེད་ནི། འོན་ཀྱང་ང་ཁེར་རོ་རེད་ནི་མིན། ང་སྟག་ན་ར་མྱི་མང་ཟིག་གི་ང་ཡིན་ན་དེ་ད་ནི་རེད། རྒྱབ་སྐྱོར་རེད་ད་ནི་རེད། དེ་ཚང་མ་ངས་ཉིན་ཐོག་ག་ནས་བཀའ་དྲིན་ཆེ་ཞུ་ནི་ངས་ཤེས་ཟིན། རེད་རེད་རེད། མྱི་ཡུལ་གི་མྱི་ཡིན་ན་ཆོག་གི་ད། བོད་རིགས་སྤུན་ཟླ་ཚང་མ་གིས་ན་ང་རྒྱབ་སྐྱོར་ཡིན་འདུག་ཡོང་ནི་ཁུག་ད་ང་རང་གི་ར་ལོ་11་གི་གཞུག་ཡིན་ནི་ཡིན་ན་ད་རུང་ཡིན་ན་ར་ང་རང་གི་འདི་ལུས་རྩལ་འགྲན་ཚོགས་ཐོག་ནས་ད་རུང་ར་ཧྲ་ལ་ཡི་འདུག་ཡིན་ནོ། རེད་རེད། 心里。